རྣམ་པ་ཚོ་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ནས་ཀུན་གླེང་གི་ལས་རིམ་འདི་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་གཙོ་སྐྱོང་བ་ཨུ་རྒྱན་བསྟན་འཛིན་ཡིན། དེ་རིང་གི་ཀུན་གླེང་ལེ་ཚན་འདིའི་ནང་། རྒྱ་གར་དབུས་གཞུང་གིས་ལོ་ལྟར་རྒྱ་གར་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་པའི་ཉིན་མོ་དང་བསྟུན། རྒྱ་གར་ནང་སྤྱི་ཚོགས་དང་ཤེས་ཡོན། ཆོས་ལུགས་མཐུན་སྒྲིལ་སོགས་ཀྱི་ཐོག་ལ་ཡང་གཟེངས་སུ་ཐོན་པའི་ཕྱག་ལས་གནང་མཁན་ཁག་ཅིག་ལ་ཡང་སྤྱི་དམངས་གཟེངས་རྟགས་འབུལ་སྲོལ་ཡོད་པ་བཞིན། ཨ་ནི་འདི་ལོའི་གཟེངས་རྟགས་ཁོངས་སུ་མོན་རྟ་དབང་ཁུལ་དུ་རྟེན་གཞི་བྱས་པའི་གུ་རུ་རིན་པོ་ཆེ་མཆོག་ལ་གཟེངས་རྟགས་འདི་འབུལ་བཞེས་གནང་ཡོད་པ་རེད། དེ་སོང་ཙང་གུ་རུ་རིན་པོ་ཆེ་མཆོག་དང་ལྷན་དུ་ཨ་ནི་གཟེངས་རྟགས་འདི་དང་འབྲེལ་བའི་སྐོར་ལ་ཡང་གླེང་མོལ་ཞུ་ཡ་ཡིན། རིན་པོ་ཆེ། དུས་ཚོད་བཏོན་གནང་བྱས་ང་ཚོའི་ལས་རིམ་འདི་ནང་ཕེབས་པ་ངས་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ཨ་ནི་ད་རིང་རིན་པོ་ཆེ་མཆོག་ལ་ཡང་རྒྱ་གར་དབུས་གཞུང་གི་པདྨ་ཤྲི་གཟེངས་རྟགས་འབུལ་བཞེས་གནང་བ་འདི་ལ་ཡང་ཨ་ནི་འཚམས་འདྲི་ཞུ་ཡ་ཡིན། ཐོག་མ་དེ་ལ་རིན་པོ་ཆེ་ལ་ཡང་གཟེངས་རྟགས་འདི་ཐོབ་པ་དེ་བརྒྱུད་ནས་རིན་པོ་ཆེ་ལ་ཡང་ཐུགས་ཚོར་ག་འདྲས་བྱུང་སོང་རིན་པོ་ཆེ། ལགས་ལགས་སོ། ཨ་ནི། རྒྱ་ཆེའི་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡ་ཐོག་མ་དེ་ལ་ཡ་འཚམས་འདྲི་ཞུ་ཡ་དང་། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མི་ཕྱེད་དད་པས་དེ་ནས་གུས་ཕྱག་ཕུལ་བ་དང་སྦྲགས་ནས། ད་ལྟ་བཀའ་འདྲི་གནང་བ་ནང་བཞིན་ཐོག་མ་དེ་ལ་ཡ་ད་ལྟའི་ཁ་སང་ཕྱི་ཚེས་25ཉིན་པ་དེ་ལ་ཡ་ཨ་ནི་འདུག་སེ་བྱས་ནས་ད་གཞུང་འབྲེལ་གསལ་བསྒྲགས་དེ་མར་བསྐྱངས་བྱས་འདུག་སེ་རེད་གནང་སོང་། དེ་དུས་སྐབས་ལ་ཡ་ད་རྩ་བའི་ད་ང་ཚོས་ཅིག་ཕ་གི་ད་ཆོས་པ་ཅིག་གི་ངོས་ནས་ཞུས་པ་ཡིན་ན། ད་དེ་འདྲའི་ལ་ཡ་ང་ཚོས་ཞེ་པོ་ཅིག་ཕ་གི་དགའ་ཚོར་དང་ནས་བས་ཅིག་གི་བྱས་ཟེར་གི་ད་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་ད་སྤྱོད་འཇུག་ནང་ལ་ཅིག་གསུངས་ཡོད་རེད། ཅིག་སོ་སོའི་ད་ཅིག་ཧུར་ཐག་པར་ཐག་ཅིག་ཕ་གི་ལས་ཀ་བྱས་བཞག་པ་དེ་ལ་ཡ། དེ་ནི་ཕ་གི་ད་གཞན་གྱི་ཡོན་ཏན་དེ་ནི་ཕ་གི་ཧ་གོ་བ་དེ་ཡག་པོ་རེད་བསམ་པ་རེ་ཅིག་ང་རང་ཚོའི་སེམས་ནང་དེ་འདྲ་ཞིག་དྲན་དགོས་ཀྱི་རེད་ཟེར་ནས་གསུངས་པ་ནང་བཞིན། ཨེ་ནི་ད་ཨེ་ནི་སོ་སོས་ད་ཅིག་ཕ་གི་གང་ཐུབ་ཅི་ཐུབ་ཅིག་ཕ་གི་ད་ཆོས་ཕྱོགས་ནས་གཙོ་བོ་ཨེ་ནི་ཕ་གི་བསླབ་བྱ་བཟང་པོ་ཡོད་པ་དེ་གས་སོ་སོས་ཡིན་ནའི་ཐོས་བསམ་སྒོམ་གསུམ་བྱས། གཞན་ལ་ཡིན་ན་ཡང་ཨེ་ནི་ཅིག་ཕ་གི་ཕན་ཐོགས་རིམ་གྲོ་རབ་ཅིག་བྱས་བཞག་པ་འདི་ཨེ་ནི་ངོས་འཛིན་རབ་ཅིག་ཐོབ་པ་རེད་བསམ་པ་རབ་དེ་འདྲ་ཅིག་བྱུང་སོང་། འདི་ནས་རིན་པོ་ཆེ་ད་ལྟ་ད་རྒྱ་གར་དབུས་གཞུང་གིས་རིན་པོ་ཆེ་ལ་ཡ་ད་པདྨ་ཤྲི་གཟེངས་རྟགས་འབུལ་བཞེས་གནང་ཡ་འདི་གཙོ་བོ་ད་རིན་པོ་ཆེ་གིས་ཁུལ་དེའི་ནང་ལ་ཡ་ད་ཅིག་གཙོ་བོ་ཆོས་ལུགས་མཐུན་འབྲེལ་རེད། ད་ག་ནང་བཞིན་ཤེས་ཡོན་དང་འདི་འདྲའི་འབྲེལ་བའི་སྐོར་ལ་ཡ་ད་ཕྱག་ལས་གཞི་རྒྱ་ཆེན་པོ་ཅིག་གནང་ཡོད་དུས་འདི་ལ་ཡ་ངོས་འཛིན་གནང་བཞག་པ་ཅིག་རེད་ཤག་དེ་འདྲ་སོང་ཙང་རིན་པོ་ཆེ་གིས་ད་ཅིག་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་ཡ་རིན་པོ་ཆེ་གིས་ས་གནས་འདི་ནང་ལ་ཡ་ད་འདི་དང་འབྲེལ་བའི་གི་ལས་འཆར་ག་རེ་ག་རེ་གནང་ཡོད་རེད། འདི་ངོ་སྤྲོད་གནང་རོགས་ཞེས་ཞུ་ཡ་ཡིན། ད་གོང་དུ་ཞུས་པ་ནང་བཞིན་ད་ང་ཚོ་ཅིག་ཕ་གི་བླ་མ་སྤྲུལ་སྐུའི་མིང་ཐོགས་བསྡད་མཁན་དང་ནི་ཅིག་ཕ་གི་ཆོས་པ་ཅིག་ངོས་ནས་དཔེར་ན་ང་རང་སྒེར་གྱི་ཅིག་འདས་པའི་ལོ་རྒྱུས་ལ་ཕྱི་མིག་འདྲ་པོ་ཞིག་བལྟས་པ་ཡིན་ན། ཆུང་དུས་ནས་ད་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་རྗེ་གཟིགས་པ་བླ་མེད་ཀྱི་ཐོག་ནས་ཆོས་ཕྱོགས་ཀྱི་སློབ་སྦྱོང་དེ་ཚོ་རིམ་པ་བཞིན་དུ་ཕྱིན་ཐོབ། དེ་ནས་ད་ག་ནང་བཞིན་གྱི་ཅིག་ཕ་གི་གསུང་ཆོས་ཟབ་ཅིང་རྒྱ་ཆེ་བ་མང་པོ་ཞུ་ཡག་བྱུང་། དེ་འདྲའི་གི་སོ་སོའི་སེམས་ལ་ཡ་ད་གཡོ་འགུལ་ཐེབས་ནས་ཨ་ནི་ཅིག་ཕ་གི་ད་སངས་རྒྱས་ཀྱི་པའི་ཆོས་ཟབ་པ་དང་རྒྱ་ཆེ་བ་དཔལ་ནཱ་ལེནྡྲ་ཡི་བཞེད་གཞུང་དྲི་མ་མེད་པ་འདི་གཞན་དང་མི་འདྲ་བ་ཡིན་པ་འདི་སོ་སོའི་ཏོག་ཙམ་ཅིག་ཧ་གོ་ནས་འདི་ཚོའི་ཐོག་ལ་ཡ་དེ་ཅིག་ཕ་གི་ཉམས་ལེན་འདྲ་པོ་བྱས། འོ་དེ་འདྲའི་ཅིག་ཐོག་ནས་ད་ཅིག་གི་ཆོས་ཕྱོགས་ཀྱི་ད་ཅིག་ཕ་གི་དགོན་སྡེ་གྲྭ་ཚང་རེད། དེ་འདྲའི་མང་པོ་ནང་ལ་སོ་སོ་ཡིན་ནའི་བསྡད་ཡག་གི་གོ་སྐབས་རག་དེ་འདྲ་ལ་བརྟེན་ནས་ཅིག་གྲོགས་ཚངས་པར་མཚུངས་པར་སྤྱོད་པ་དེ་ཚོའི་དྲུང་ནས་ཀྱང་དཔེ་ཅིག་ད་ཡང་དག་པའི་བསླབ་བྱ་བཟང་པོ་དང་། ཨ་ནི་དེ་འདྲའི་བགྲོ་གླེང་བྱེད་ཡག་དང་། མཚན་ཉིད་ཀྱི་རྩོད་པ། འོ་ད་དེ་འདྲའི་གི་ཐོག་ནས་སོ་སོ་ལ་ཡིན་ན་ཡང་སེམས་འགུལ་ཐེབས། དེ་འདྲའི་བྱུང་བ་ལ་བརྟེན་ད་རིམ་པས་རིམ་པས་ཅིག་ད་ལུང་པ་དེའི་ཁུལ་ལ་ད་ལྟ་བཀའ་འདྲི་གནང་བ་ནང་བཞིན་བྱས་པ་ཡིན་ན་ད་ལུང་པ་དེའི་ཁུལ་ལ་ཅིག་ཡིན་ན་ཡང་སོ་སོའི་གཙོ་བོ་དགོན་སྡེ་གྲྭ་ཚང་དེ་ཚོའི་ནང་ལོགས་ལ་ཅིག་ཕ་གི་ཆོས་ཕྱོགས་ཀྱི་སློབ་གཉེར་ཡག་པོ་ཡོང་ཡག་ཐོག་ལ་སོ་སོའི་ནུས་པ་དང་བསྟུན་པའི་ཅིག་ད་ལས་ཀ་གང་ཐུབ་ཅི་ཐུབ་ད་ལྟ་བར་དུ་བྱས་ཡིན་བསམ་པ་རེད་པ་དེ་འདྲ་ཡོད། འོ་དེ་འདྲ་སོང་ཙང་ཅིག་ཕ་གི་ད་ང་རང་གི་ཕ་གི་ལས་ཀ་བྱེད་ས་དེ་ཚོའི་ནང་ལ་ཆ་མཚོན་པ་ཡིན་ན་ཡང་ཅིག་ཕ་གི་ད་དགོན་པ་གྲྭ་ཚང་ད་ལྟ་ང་རང་བསྡད་བསྡད་སའི་གི་དགོན་པ་གྲྭ་ཚང་རེད། དེ་མིན་གྱི་ང་རང་རྟ་དབང་དགོན་པའི་མཁན་པོ་བྱེད་པའི་གནས་སྐབས་ལ་རེད། དེ་དང་དེས་མཚོན་པའི་ཅིག་ད་ང་ཚོ་ཅིག་དགོན་སྡེ་གྲྭ་ཚང་དང་འབྲེལ་བ་མང་པོ་ཅིག་ཕ་ ཡོང་བསྡད་ཀྱི་ཡོད་པ་དང་། དེའི་ཅིག་ཕ་གིའི་སློབ་གཉེར་གྱི་ཐོག་ལ་ཤུགས་སྣོན་བྱེད་ཡ་དེ་ཚོ་གལ་ཆེན་པོ་བརྩི་ཡ་དང་། དེ་དང་ཆབས་ཅིག་ད་ཕ་གིའི་མང་ཚོགས་ཀྱི་ཁྲོད་ལ་ཡིན་ན་ཡང་ཅིག་ཕ་གིའི་ནང་ཆོས་ངོ་སྤྲོད་བྱེད་ཡ་དང་། ཅིག་ཕ་གིའི་སྤྱི་ཚོགས་འཆམ་མཐུན་ཡོང་ཡ་དོན་དག་ལ་སོ་སོའི་གི་ཅིག་ཕ་གིའི་ནུས་པ་འདྲ་པོ་བཏོན་ནས་ཨ་ནི་བསླབ་བྱ་རྒྱབ་ཡ་དང་། སློབ་གྲྭ་ཁག་དེ་འདྲས་ལ་ཕྱིན་ནས་སྐད་ཆ་བཤད་ཡ་དང་། གཏམ་བཤད་བྱེད་ཡ་དེ་འདྲས་ཀྱི་གོ་སྐབས་མང་པོ་བྱུང་སོང་། དེ་འདྲས་སོང་ཙང་དེ་འདྲས་དང་ཡང་ཅིག་ཕ་གིའི་གསར་འགྱུར་འགོད་མཁན་དེ་འདྲས་ལ་ཡ་བཅར་འདྲི་དང་ལེན་བྱེད་ཡ་དེ་འདྲས་མང་པོ་བྱུང་སོང་། དེ་འདྲས་བྱས་ད་ཅིག་ཕ་གིའི་ད་མང་ཚོགས་ནང་ལ་ཅིག་ཕ་གིའི་ད་ཆོས་རྐྱང་པའི་སྐད་ཆ་མ་ཡིན་པ། བསླབ་བྱ་བཟང་པོ་ཡོང་ས་དེ་ད་ཆོས་ཕྱོགས་ནས་བྱུང་བ་རེད་དེ། ཅིག་ཕ་གིའི་མང་ཚོགས་ལ་ཕར་ལབ་པའི་སྐབས་ལ་ཁོ་ཆོས་ཕྱོགས་ངོ་བོའི་ཐོག་ནས་ཞུ་དགོས་ཡ་དེ་འདྲས་ཡོང་གི་འདུག་ཡང་ཅིག་ཕ་གིའི་ཆོས་ཕྱོགས་དང་མ་འབྲེལ་བའི་ད་ལྟ་བཟང་སྤྱོད་ཀྱི་དེ་འདྲས་ཀྱི་ཐོག་ནས་ཡིན་ན་ཡང་ཅིག་ཕ་གིའི་བསླབ་བྱ་ཕུལ་དགོས་ཡ་དེ་འདྲས་ཡོང་གི་འདུག་དེ་འདྲས་མང་པོའི་ནང་ལ་སོ་སོས་ཅིག་ཕ་གིའི་ཆ་ཤས་ལེན་ནས་ཨ་ནི་ཅིག་གི་ལས་ཀ་འདྲ་པོ་ཅིག་དངོས་གནས་གང་ལ་གང་འཚམ་བྱས་ཡོད་བསམ་པ་འདྲ་པོ་ཅིག་དེ་འདྲའི་དྲན་གྱི་འདུག་ད་ག་ནང་བཞིན་ཅིག་ད་སོ་སོའི་དགོན་སྡེ་གྲྭ་ཚང་ད་འཛིན་སྐྱོང་བྱེད་དགོས་པ་ཡིན་པ་སྨོས་མི་དགོས་པ་བྱས། དེའི་སྒང་ལ་ད་ང་རང་གི་སློབ་གྲྭ་ཡོད། སློབ་གྲྭ་ཡོད་ཙང་སློབ་གྲྭའི་ནང་ལ་ཡིན་ན་ཡང་སློབ་ཕྲུག་དེ་ཚོ་ལ་ཅིག་ཕ་གིའི་ཅིག་ཁོ་རང་ཚོའི་བྱིས་པ་ཚོའི་བསམ་བློ་བཏང་སྟངས་དང་མཐུན་པའི་ཕ་གིའི་ཡང་ཅིག་ཕ་གིའི་ཕན་ཐོགས་འདྲ་པོ་ག་འདྲས་བྱེད་ཐུབ་ས་རེད། ཡང་ཅིག་ཁོང་ཚོ་ལ་ཅིག་སྐད་བཤད་ཡ་ཅིག་ཅིག་མ་ཅིག་བརྒྱ་ཆ་ཅིག་དགའ་རོགས་མ་བབས་བྱས་ཨེ་ནས་ཕ་གིའི་ཅིག་བཤད་དགོས་དུས་དེ་ཚོ་ལས་སླ་པོ་གང་ཡང་མི་འདུག་དེ་དཔག་ཚོད་ཀྱི་དཔེ་དཀའ་ངལ་རེད་ཤག་ཡིན་ན་ཡང་དེ་ཚོའི་ཐོག་ལ་ཡིན་ན་ཡང་ཨོ་དེ་འདྲས་བྱས་ད་ད་ལྟ་ང་རའི་ངོས་ནས་ད་ཅིག་གི་ཁུལ་འདི་ལ་ཡ་ཅིག་ཕ་གིའི་ད་ཆོས་ཕྱོགས་ནས་ཅིག་ཕ་གིའི་བཟང་པོའི་བསླབ་བྱ་ཡོད་བསྡད་པ་འདི་ཕར་ཁྱབ་སྤེལ་བྱེད་སྟངས། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་སློབ་དགོངས་དོན་བཞིན་དུ་བྱས་ཐོག་མ་སོ་སོའི་ངོ་ཤེས་པའི་གྲོགས་པོ་སྤུན་མཆེད་དེ་ཚོ་ལ་ཕར་ལབ། འདི་ནས་མི་100། 100ནས་1000། 1000ནས་ཁྲི། ཁྲི་ནས་འབུམ་ཟེར་ནས་ཨོ་འདུག་སེ་བྱས་ད་ཕར་འདུག་སེ་ཕ་གིའི་བཟང་པོའི་བསླབ་བྱ་དེ་ཕར་འཕེལ་རྒྱས་བཏང་ཡ་ཨོ་དེ་འདྲའི་ཐོག་ལ་ད་འབད་བརྩོན་ཤུགས་སྣོན་འདྲ་པོ་བྱས་ཡོད་བསམ་པ་འདྲ་པོ་དེ་འདྲ་ཞིག་དྲན་གྱི་ཡོད། ལགས་སོ། རིན་པོ་ཆེ་ད་ལྟ་གསུང་ཡ་ལ་ཡ་ད་ཁུལ་དེ་ལ་ཡ་རིན་པོ་ཆེ་གི་སློབ་གྲྭ་ཅིག་འདུག་སེ་བཙུགས་གནང་ཡོད་གསུངས་འདུག་དེ་སོང་ཙང་ད་ལྟ་རིན་པོ་ཆེ་བཙུགས་གནང་ཡོད་སློབ་གྲྭ་དེའི་ནང་ལ་ཡ་ད་ཅིག་འཛིན་རིམ་ག་ཚོད་བར་དུ་ཡོད་རེད། ཨ་ནི་བསླབ་གཞི་གཙོ་བོ་ག་རེ་སློབ་ཁྲིད་གནང་གི་ཡོད་རེད། ཨ་ནི་སློབ་གྲྭ་དེའི་ནང་ལ་ཡ་སློབ་ཕྲུག་ག་ཚོད་ཙམ་ཡོད་ན་ཡང་དེའི་ནང་ལ་ཡ་སློབ་ཕྲུག་ཡོད་པ་དེ་གས་དེ་ཡུལ་མིའི་སློབ་ཕྲུག་རེད། ཡང་བོད་པའི་སློབ་ཕྲུག་ཡོད་རེད། ག་འདྲས་ཡོད་རེད། འདིའི་སྐོར་ལ་ངོ་སྤྲོད་སྙིང་བསྡུས་ཅིག་གནང་རོགས་བྱེད་དང་རིན་པོ་ཆེ། ད་ཅིག་ད་སློབ་གྲྭ་བཙུགས་ཡག་གི་བསམ་ཚུལ་རེ་བ་སླེབས་དགོས་ཡ་དེ་ད་སྤྱིར་བཏང་ནས་དགོན་པ་གྲྭ་ཚང་ནང་ལ་ཡ་རབ་བྱུང་གི་སྤྱི་ཚོགས་རེད། ད་དེང་སང་ཡང་ཅིག་ཕ་གིའི་ད་ང་ཚོའི་ཅིག་ཕ་གིའི་ཤེས་ཡོན་སྤྲད་ཡ་ཟེར་མཁན་འདི་རབ་བྱུང་གི་སྡེ་གཅིག་པོ་ལ་མ་ཡིན་པ། ཡང་ཅིག་སྐྱ་སེར་ཕོ་དབྱེར་མེད་དེ་འདྲའི་ར་བོ་ཅིག་བྱུང་ཐུབ་པ་ཡིན་ནའི་ཡག་པོ་འདུག་ཟེར་ནས་དེ་འདྲའི་བསམ་ཚུལ་འདོན་མཁན་མང་པོ་ཡོང་གི་འདུག་སྤྱིར་བཏང་ནས་ཁྱེད་རང་ཚོས་ཨ་ནི་དགོན་སྡེ་གྲྭ་ཚང་ཚོས་སོ་སོའི་མི་རབ་ཏུ་བྱུང་བ་དེ་ཚོ་ལ་ཡ་ཅིག་པའི་སློབ་སྦྱོང་སྤྲད་པ་དེ་ཞེ་དྲག་ཡག་པོ་རེད། ཡིན་ན་ཡང་འདི་ཕར་ཅིག་པའི་རྒྱ་ཆེ་ཙམ་ར་བོ་བྱུང་ཐུབ་ན་ཡག་པོ་འདུག་ཟེར་ནས་དེ་རེད། དེ་ཅིག་དངོས་ཡོད་གནས་ཚུལ་རེད་ཤག་དེ་མིན་གྱི་ད་ཅིག་པའི་རབ་བྱུང་བྱེད་མཁན་དང་མ་བྱེད་མཁན་བྱས་པ་ཡིན་ན་རབ་བྱུང་མ་ཡིན་མཁན་དེ་མང་ང་ཡོད་རེད་བ། དེ་ཡིན་ཙང་ཅིག་པའི་སྐྱ་སེར་ཕོ་མོ་དབྱེར་མེད་ར་བོ་བྱུང་ན་ཡག་པོ་འདུག་ཅེས་ནོ་འདུག་བྱས་ནས་ཨ་ནི་ད་2017ཟེར་ནས་འགོ་བཙུགས་ནས་གུ་རུ་བསྟན་པའི་སྒྲོན་མེ་སློབ་གྲྭ་ཟེར་ནས་འོ་དེ་འདྲའི་ཅིག་སློབ་གྲྭ་བཙུགས་ཡོད། འཛིན་རིམ་བརྒྱད་པ་བར་དུ་རེད། ད་ལྟའི་ཆ་ལ་ད་རིམ་པས་རིམ་པས་ཡ་ཨ་ནི་འཛིན་རིམ་ག་ཚོད་འཕར་ཐུབ་ཀྱི་འདུག་ཡ་ལྟ་ཡ་ར་བོ་ཅིག་ཡིན། བྱེད་དུས་ཙམ་ནས་ད་ལྟ་སློབ་ཕྲུག་100མ་ཟིན་ཞིག་དེ་འདྲ་ཅིག་ཡོད། ད་སློབ་ཕྲུག་ཕ་གིའི་ཅིག་གསར་པ་འཛུལ་གྱི་ཡིན་ཟེར་མཁན་དེ་ད་ཞེ་པོ་ཅིག་ཡོང་གི་འདུག་ཅིག་སོ་སོའི་ཕ་གིའི་མཐུན་རྐྱེན་སྦྱོར་སྤྲོད་ར་བོ་བྱེད་ཐུབ་ན་དེ་འདྲ་རེད་འདུག་སྟེ། ཨ་ནི་ང་ཚོས་ཅིག་ཕ་གིའི་མཐུན་རྐྱེན་དང་དེ་ཚོ་ཐོག་ལ་དཀའ་ངལ་ར་བོ་ཅིག་འཕྲད་བསྡད་ཀྱི་ཡོད་ཡིན་ཙང་ད་ལྟ་ཨ་ནི་རྒྱ་ཆེན་པོ་ཞེ་པོ་ཅིག་ད་ཕར་འགྲོ་ཐུབ་མ་སོང་། འོ་དེ་འདྲ་བྱས་ཙང་དེའི་ནང་བསླབ་གཞི་ནང་ལ་ཡ་ད་སྤྱིར་བཏང་ད་རྒྱ་གར་གཞུང་གི་གཏན་འབེབས་ད་ཅིག་ཕ་གིའི་གཞུང་འབྲེལ་ད་གང་ཡིན་ཟེར་ན་ད་ལྟ་འཛིན་གྲྭ་ལྔ་པ་དང་བརྒྱད་པ་དང་དེ་ཚོ་བོར་ཌི་ཨེག་ཛམ་ཟེར་ནས་ད་བཏང་དགོས་ཀྱི་ཡོད་པ་ཡིན་དུས་དེའི་སློབ་ཚན་དེ་ཆ་ཚང་ཞིག་མེད་ན་ཡང་ཁོ་རྗེས་མ་ལག་འཁྱེར་ཚད་ལྡན་མེད་པ་དང་དེ་འདྲའི་དཀའ་ངལ་ཡོད་པ་འདི་ཡོད་པ་ཅིག་འདི་སྒང་ལ་ད་བོད་ཡིག་འདི་དེ་བ་ལ་ཡ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ནང་ལ་བྷོ་ཊི་ལེང་གུ་ཨེཇ་ཟེར་ནས་འོ་དེ་འདྲའི་ཞུ་གི་ཡོད་རེད། དེ་ཡིན་ཙང་ནི་ད་བོད་ཡིག་འདི་ད་དགེ་རྒན་ཚོས་ཡག་ཐག་ཆོད་འདྲ་པོ་དེ་འདྲ་ཡོད། དེ་འདྲ་ཡིན་ཙང་བོད་ཡིག་དང་འདི་བྱས། དེ་ནས་ཅིག་ཕ་གིའི་ད་དེ་ནང་ལ་རབ་བྱུང་ང་ཚོའི་ཅིག་ཕ་གིའི་དགེ་འདུན་པ་ཆུང་ཆུང་ཚོ་ཡོད་རེད་མཉམ་དུ། ཡོད་པ་ཡིན་ཙང་ཅིག་ཕ་གིའི་ད་ཞལ་འདོན་དང་དེ་གའི་དེ་ཡང་ཆོས་ཕྱོགས་ཀྱི་བསླབ་བྱ་ར་བོ་ཏོག་ཙམ་ཅིག་མེད་ནའི་འགྲིག་གི་མི་འདུག་དེ་འདྲ་བྱས། འདུག་སེ་བྱས་ནས་གང་ལྟར་ཡིན་ད་ཆོས་ཕྱོགས་ནས་གསུངས་པའི་བཟང་པོའི་བསླབ་བྱ་འདི་གའི་དེ་དུས་དུས་སུ་ཁོང་ཚོ་ལ་ཡོད་པ་བྱས། ད་གཞན་འཛིན་རིམ་འདི་གའི་འདུག་སེ་ཡོད་པ་བྱས། ཨ་ནི་རིགས་ལམ་གྱི་ད་སྦྱོང་བརྡར་དེ་ཧ་ཅང་གལ་ཆེན་པོ་ ཡིན་པ་ཡིན་དུས་ཨ་ནི་རིགས་ལམ་སྦྱང་ཡག་དེ་ཡོད་པ་བྱས། འོ་དེ་འདྲའི་རེད་པ་བྱས་ནས་ད་ལྟ་སློབ་གྲྭ་དེ་ཡག་ཐག་ཆོད་བི་གའི་འགྲོ་བཞིན་པ་རེད་པ་དེ་འདྲ་ཡིན་ཞུ་ཡ་ཡིན། དེ་ནས་ད་ལྟ་ད་ཅིག་ད་རེས་རིན་པོ་ཆེ་ལ་ཡ་པདྨ་ཤྲཱི་གཟེངས་རྟགས་འདི་ཐོབ་པ་བརྒྱུད་བྱས་ནས་ཡ་ཁུལ་འདིའི་ནང་ལ་ཡ་ད་ཅིག་མང་ཚོགས་ཀྱི་བསམ་ཚུལ་དང་ད་ག་ནང་བཞིན་ཡང་མང་ཚོགས་ནང་ལོགས་ལ་ཡ་ཁོ་རང་ཚོ་གི་སེམས་ཚོར་འདྲ་བོ་དེ་ག་འདྲས་ཡོང་གི་འདུག་རིན་པོ་ཆེ། སྤྱི་བཏང་འཇིག་རྟེན་སྤྱི་ཚོགས་ཁྱོན་ཡོངས་ཀྱི་ད་འགྲོ་སྟངས་འདྲ་པོ་ཡིན་དུས་མང་ཆེ་བ་ཅིག་ད་སོ་སོའི་ཅིག་ངོ་ཤེས་དང་དགའ་ཉེ་བློ་དཀར་ད་དབྱིན་ཇིའི་ཚིག་ནང་ལ་ཞུས་པ་ན་well wishers བྱས་ནས་འོ་ད་དེ་ཚོ་མང་པོ་ཅིག་གིས་འཚམས་འདྲི་གནང་མཁན་དང་ཅིག་དགའ་སྣང་དང་ཅིག་ཕ་གིར་ད་ཁ་པར་བཏང་ཡོང་མཁན་དང་ཅིག་ཕ་གིར་ད་ཡི་གེ་བཏང་ཡོང་མཁན་དང་ལན་བསྐུར་ཡོང་མཁན་དང་དེ་འདྲའི་མང་པོ་ཞེ་པོ་བྱུང་སོང་། ང་རང་ལ་ཡང་དེ་འདྲ་བྱུང་སོང་། ད་སྤྱི་བཏང་ནས་ཡང་ད་ག་རང་ད་ཅིག་གི་ག་རེ་ཞུ་དགོས་རེད། ད་ང་རང་ཚོ་ཧི་མ་ལ་ཡ་སྤྱིར་ཧི་མ་ལ་ཡའི་རི་རྒྱུད་ཡང་སྒོས་ད་ཨ་རུ་ན་ཅལ་ནང་ལོགས་ལ་ད་མོན་པའི་གི་ད་མི་སྡེའི་ནང་ལོགས་ལ་དེ་འདྲའི་གི་ཆ་ནས་ཅིག་སོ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 འི་ཅིག་དགའ་ཞེན་འདྲ་པོ་ཅིག་དང་དེ་འདྲའི་གང་ལ་གང་འཚམ་ཡོད་པའི་རྣམ་པ་ཤུགས་ཆེན་པོ་མངོན་ཡ་འདྲ་པོ་དེ་འདྲ་འདུག་ད་ག་ནང་བཞིན་ཅིག་ད་ནང་པའི་ད་དེ་ཟེར་ནས་མི་འདུག་ཅིག་ཕ་གི་ནང་པའི་ཆོས་ལ་ཡ་ད་ང་རང་ཚོ་ག་ཉོན་དེ་འདྲའི་ཆ་ནས་ནང་པའི་ཆོས་ཕྱོགས་ཀྱི་ཅིག་ད་བླ་མ་སྤྲུལ་སྐུའི་མིང་འཛིན་གཅིག་ལ་ཡ་དེ་འདྲའི་བྱུང་བ་དེ་ཞེ་དྲག་གི་ད་ང་རང་ཚོ་ལ་ཅིག་ཕ་གི་ཡག་པོ་རེད་ཟེར་ནས་ཨོ་དེ་འདྲའི་ཅིག་ད་སྤྱི་ཚོགས་ནང་ལ་ཅིག་གི་མཐོང་བསྡད་ཡ་རུ་དེ་དེ་འདྲའི་ཅིག་ད་ལྟ་ཧ་གོ་བསྡད་ཡ་རོབ་ཟེར་རོབ་དེ་འདྲ་ཞིག་འདུག་དེ་ནས་རིན་པོ་ཆེ་ད་ད་ལྟ་གཟེངས་རྟགས་འདི་ཐོབ་པའི་བརྒྱུད་བྱས་ནས་ད་ཅིག་མ་འོངས་པ་ལ་ཡ་ད་ཅིག་རིན་པོ་ཆེ་གི་ས་གནས་ལ་ཡ་ད་ལྟའི་ཕྱག་ལས་གནང་བ་འདིའི་གི་ཐོག་ལ་ཡ་ནུས་པ་ཆེ་རུ་བཏང་ཡ་དང་། འདི་འདྲས་ཀྱི་དང་འབྲེལ་བའི་ཐོག་ནས་ཨ་ནི་ད་རིང་གཟེངས་རྟགས་འདི་ཐོབ་པའི་བརྒྱུད་ནས་ཨ་ནི་ཕན་ཐོགས་ཡོད་རེད་ཐུགས་ལ་དགོངས་ཀྱི་འདུག་གས། ག་འདྲས་རིན་པོ་ཆེ་དགོངས་ཚུལ་ག་རེ་ཡོང་གི་འདུག་དེའི་ཐོག་ལ་ད་ཞེ་པོ་ཅིག་ད་ཅིག་ཚོད་དཔག་བྱེད་ཐུབ་ཡ་འདྲ་པོ་དང་ཅིག་དེ་འདྲས་ཀྱི་མི་འདུག་སྟེ། ད་ཅིག་གི་ཅིག་དེ་པ་ངོ་ཤེས་འབྲེལ་ཡོད་ཚོ་དང་བལྟས་བལྟས་པའི་སྐད་ཆ་འདྲ་པོ་བྱུང་བསྡད་པ་དང་། ཁོ་རང་ཚོའི་དགོངས་ཚུལ་གསུངས་བསྡད་ཡ་དང་། ཡང་སོ་སོའི་ངོས་ནས་ཡིན་ན་ཡང་ད་ཁོ་ཚོའི་ཅིག་ཕ་གི་གསུངས་བསྡད་པ་དེ་ལ་སོ་སོས་དཔྱད་པ་རབ་ཅིག་བྱས་ནས་འདུག་ལྟ་དུས་ད་ཏན་ཏན་དུས་ཚོད་རིགས་འདི་ད་དེ་འདྲའི་གི་མཚན་གནས་རྗེས་དྲན་རབ་ཅིག་གི་ཕན་ཐོགས་ཕྲ་ལ་ཕྲན་བུ་ཅིག་ཡོང་ཡ་ཕལ་ཆེར་ཡོད་པ་འདྲ་པོ་ཅིག་དེ་འདྲ་ཅིག་མངོན་གྱི་འདུག་ག་རེ་ཡིན་ཟེར་ན། ད་ཅིག་དཔེར་ན། སོ་སོའི་དུས་རྒྱུན་དུ་ཅིག་ཕ་གི་བསྟན་པའི་ཞབས་འདེགས་དང་། འགྲོ་བ་མིའི་ཕ་གི་བདེ་དོན་གྱི་ཐོག་ལ་ཅིག་གི་ལས་དོན་ད་ག་ནང་བཞིན་ཤེས་ཡོན་གྱི་ཐོག་ལ་ལས་དོན་བྱས་དང་བྱེད་མུས་དེ་འདྲ་ཡོད་པ་དེ་ལ་ཡ་ད་ཅིག་ཕ་གི་ཕྱོགས་ལྷུང་དང་དེ་འདྲའི་གི་སྐད་ཆ་མ་ཡིན་པ། གཞུང་འབྲེལ་རང་གི་དེ་ལ་དགོངས་བཞེས་བརྟག་དཔྱད་མང་པོ་ཅིག་གནང་ནས། དེའི་བརྒྱུད་རིམ་མང་པོ་ཅིག་ཡོད་པ་ཅིག་དེ་འདྲ་གསུང་གི་འདུག་དེ་འདྲ་ཡིན་ཙང་དེ་འདྲའི་གི་ཕ་གི་ཅིག་ཕ་གི་བརྟག་དཔྱད་མཐིལ་ཕྱིན་པ་ཞིག་གནང་ནས་ཨ་ནི་ད་ལྟ་ཨ་ནི་ངོས་འཛིན་བྱ་དགའ་འདྲ་པོ་དེ་འདྲ་གནང་ཡོང་བ་ཡིན་དུས། ཨ་ནི་འདི་ཕ་གི་ཚད་མར་འཛིན་ཆོག་པ་འདྲ་པོ་ཅིག་ད་འཇིག་རྟེན་སྤྱི་ཚོགས་ནང་ལ་འདྲ་པོ་ཅིག་ཨ་འདི་དངོས་གནས་རེད། ད་འདི་གཞུང་འབྲེལ་རང་གི་དེ་འདྲའི་ད་ངོས་འཛིན་ཐོབ་པ་འདྲ་པོ་ཅིག་དེ་འདྲ་རེད་ཟེར་ཡོང་དུས་འདི་གི་ག་རེ་ཡོང་གི་རེད་ཟེར་ན། ད་ཧ་མ་གོ་མཁན་དང་མང་པོ་ཅིག་ལ་ཡིན་ན་ཡང་ཕ་གི་ཡིད་ཆེས་སྐྱེ་ཡ་འདྲ་པོ་ཅིག་ཨོ་ད་དངོས་གནས་བཟང་པོའི་ལས་ཀ་བྱས་པ་དེ་དངོས་གནས་རེད་ཤག་དེ་དེ་འདྲ་ཅིག་ལ་བརྟེན་ནས་ཨ་ནི་དེ་ངོས་འཛིན་ཐོབ་ཤག་དེ་འདྲ་ཡིན་ཙང་དེ་དངོས་གནས་འགྲིག་གི་འདུག་ཟེར་ཡ་ཅིག་དེ་ཡིན་དུས་ད་དེ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་ཨ་ནི་དེ་ལ་ཡ་ཅིག་ཕ་གི་ད་ག་ཞུ་དགོས་རེད། ད་རོགས་སྐྱོར་ག་རེ་ཡིན་ནའི་ད་མཐུན་སྒྲིལ་གྱི་ཐོག་ནས་དེ་ལ་ཡ་བཟང་པོའི་ལས་ཀ་དེ་ལ་ཡ་ང་ཚོས་ཡིན་ནའི་དེ་དངོས་གནས་ཁས་ལེན་དགོས་ཀྱི་འདུག་བསམ་པ་རབ་དེ་འདྲ་བྱུང་བ་ཡིན་ན་རྗེས་མ་ད་ལས་དོན་ད་དེ་ལས་གཞི་རྒྱ་ཆེ་བ་ཟེར་ནའི་མི་འདུག་ད་ཅིག་ག་ཚོད་ཐུབ་ཐུབ་ཀྱི་དེ་ཕ་ལས་གཞི་ད་ལྟ་ད་ཅིག་སོ་སོའི་ནུས་པ་དང་བསྟུན་པའི་བྱས་དང་བྱེད་མུས་དེ་གི་དེ་རྒྱ་ཆེ་རུ་འགྲོ་ཡ་དང་ཡུན་རིང་དུ་གནས་ཐུབ་ཡ་དང་དེ་འདྲའི་ཐོག་ལ་ཏན་ཏན་མཐུན་འགྱུར་རམ་འདེགས་རབ་དེ་འདྲའི་ཏན་ཏན་ཡོང་ཐུབ་ཀྱི་རེད་བསམ་པ་རབ་དེ་འདྲའི་ཅིག་ད་ལྟ་ཚོད་དཔག་རབ་དེ་འདྲའི་ཅིག་ཞུ་ཐུབ་ཡ་ར་ཅིག་འདུག་དེ་ནས་ད་རིན་པོ་ཆེ་ད་ལྟ་ད་རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་ད་ལྟ་ད་རིན་པོ་ཆེ་ལ་གཟེངས་རྟགས་ཕུལ་བ་འདི་ཡིན་པ་ཡིན་ན་དཔེར་ན་པདྨ་ཤྲཱི་ཟེར་ཡ་གཟེངས་རྟགས་འདི་རྒྱ་གར་ནང་ལ་ཡ་ད་ཅིག་ད་ལྟ་སྤྱི་དམངས་ཀྱི་གཟེངས་རྟགས་མཐོ་ཤོས་ཨང་བཞི་པ་དེ་ཆགས་བསྡད་ཤག་ད་དང་པོ་འདི་ཡིན་པ་ཡིན་ན་བྷ་རད་རཏྣ། དེ་ནས་པདྨ་བི་བྷུ་ཤན། དེ་ནས་པདྨ་བྷུ་ཤན། དེ་ནས་པདྨ་ཤྲཱི་བྱས་བྱས་འདུག་ཟེར་ཤག་ད་པདྨ་གཟེངས་རྟགས་འདི་རའི་ནང་ལ་དབྱེ་བ་ཡིན་ན་གསུམ་ཞིག་འདུག་ཨ། འདིའི་ནང་ལོགས་ནས་ད་པདྨ་བི་བྷུ་ཤན་བྱེད་མཁན་བཞི་བྱས། དེ་ནས་ པདྨ་བྷུ་ཤན་བཞེས་མཁན་བདུན་བྱས། དེ་ནས་ད་ལྟ་པདྨ་ཤྲི་གཟེངས་རྟགས་བཞེས་མཁན་107་བྱས་ཙང་ཁྱོན་མི་128་ལ་ཡ་ད་ད་ལྟ་པདྨ་ཤྲི་གི་གཟེངས་རྟགས་དེ་རྒྱ་གར་གཞུང་འདུག་སེ་ཕུལ་ཤག་དེ་འདྲ་སོང་ཙང་ད་འདི་གཟེངས་རྟགས་འདི་གི་བརྒྱུད་རིམ་འདི་ག་འདྲ་རེད་འདུག་རིན་པོ་ཆེ། ང་ཚོ་ཅིག་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་ཡ་གཟེངས་རྟགས་འདི་གི་ད་ཅིག་བརྒྱུད་རིམ་ག་འདྲ་བྱུང་སོང་། རིན་པོ་ཆེ་ལ་ཡ་རྒྱ་གར་གཞུང་གིས་འབྲེལ་བ་གནང་མཁན་ག་འདྲ་བྱུང་སོང་བས། འདྲ་ཅིག་ལ་ཡ་འདི་བྱེད་ཡ་ཡིན་མིན་དང་འདི་ཚོ་སྐོར་ལ་ཡ་ཅིག་ང་ཚོ་ལ་ངོ་སྤྲོད་ཞིག་གནང་རོགས་བྱེད་ཞུ་ཡ་ཡིན་རིན་པོ་ཆེ། ལགས་ལགས་སོ། སྤྱིར་བཏང་ད་བརྒྱུད་རིམ་ཞུ་དུས་ཞེ་པོ་ཅིག་འདི་ཁོ་རང་ཅིག་གི་ཕལ་ཆེར་ཏོག་ཙམ་ན་གསང་བ་དམ་པོ་འདྲ་པོ་ཅིག་ཡིན་ས་རེད། དེ་འདྲ་ཡིན་ཙང་ང་ལ་ཞེ་པོ་ཅིག་སྔོན་ཚུད་ནས་དེ་འདྲའི་བརྡ་མཚོན་འདྲ་པོ་གང་ཡང་མ་བྱུང་། འདི་ཁ་ཐུག་ཁ་ཐུག་འདྲ་པོ་ཅིག་རེད་ཤག་ཁ་ཐུག་ཁ་ཐུག་ད་ཅིག་ལ་ཡ་དེ་འདྲའི་ཨ་ནི་གསུངས་ཡོང་བ་མ་གཏོགས་དེ་སྔོན་ཚུད་ནས་ག་གེ་དེ་གི་པི་གེ་ཅིག་ཤེས་པ་རེད་པ། མ་བྱུང་། དེ་འདྲ་སོང་ཙང་ཨ་ནི་ད་ལྟ་གསལ་བསྒྲགས་བསྐྱང་ཡག་དེ་ད་གིན་གོང་དུ་ཞུས་པ་ནང་བཞིན་ད་ལྟ་ཕྱི་ཟླ་དང་པོའི་ཚེས་25འི་དགོང་དྲོ་ཕྱག་ཚོད་7པའི་ཐོག་ལ་ཨ་ནི་དེ་གསལ་བསྒྲགས་བསྐྱང་གི་རེད་ཟེར་ཞིག་འོ་དེ་འདྲས་ཅིག་ང་ལ་ཨ་ནི་ལན་ཅིག་འབྱོར་སོང་། འོ་དེ་འདྲས་ཀྱི་ཐོག་ནས་ད་ཐུགས་གནང་པ་ཡིན་དུས། ད་ད་ག་རང་ད་ལྟ་དེ་ག་རེ་ཞུ་དགོས་རེད། ད་ལྟ་གཟེངས་རྟགས་མ་ཨང་བཞི་པ་ལ་ཡོད་པ་དེ་ད་ལྟ་ཨུ་རྒྱན་ལགས་གསུངས་པ་ནང་བཞིན་ད་ག་རང་རེད། དེ་འདྲས་ཡིན་དུས་ད་མི་རྒྱ་གར་རྒྱལ་ཡོངས་ཀྱི་གཞུང་འབྲེལ་གྱི་ད་ཆེས་མཐོའི་གཟེངས་རྟགས་བླ་ན་མེད་པ་ཅིག་དེ་འདྲས་རེད་ཤག་ཨ་ནི་དེ་གི་མཚན་དེ་གི་ཐོག་ནས་པདྨ་ཤྲི་ཟེར་དེ་ང་རང་གི་དེ་ཅིག་གི་སེམས་ནང་ལ་ད་ཅིག་དགའ་པོ་རུ་ག་རེ་བྱུང་ཟེར་ན། མེ་ཏོག་པདྨ་དེ་ང་རང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་ད་ཕྱག་མཚན་བྱས། བྱས་ཙང་ང་ཚོས་འཕགས་པ་སྤྱན་རས་གཟིགས་ལ་ཡ་པད་དཀར་འཆང་བ་ཟེར་འདུག་ཞུ་གི་ཡོད་རེད་པ། ཨ་ནི་དེ་ཡིན་ཙང་པད་དཀར་ལྟར་བསྔགས་པ་ཟེར་ནས། དེ་ཡིན་དུས་དེ་ང་རང་རྟེན་འབྲེལ་བཟང་པོ་རབ་ཅིག་ང་རང་དེ་འདྲ་དྲན་སོང་། ག་རེ་ཡིན་ཟེར་ན། ད་ང་ཚོ་ད་གིན་ངས་གོང་ཞུས་པ་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་འཕགས་པ་སྤྱན་རས་གཟིགས་སྐུ་དངོས་ཡིན་པ་ཡིན་དུས། ཨ་ནི་དེ་པདྨའི་མཚན། འཕགས་པ་སྤྱན་རས་གཟིགས་ཀྱི་ཕྱག་མཚན་ཨ་ནི་པའི་མེ་ཏོག་པདྨ་བྱས། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་མཚན་ལ་ཡང་དེ་ནི་པད་དཀར་འཛིན་པ་དེ་འདྲ་ཡོད་ཡིན་ཙང་། ཨ་ནི་ད་ལྟ་དེ་དེ་འདྲའི་ཞིག་པའི་པདྨ་དཀར་པོའི་མཚན་དང་པདྨ་མེ་ཏོག་པདྨ་དང་འབྲེལ་བསྡད་པ་ཡིན་དུས་འཕགས་པ་སྤྱན་རས་གཟིགས་ཀྱི་བི་གའི་རྗེས་སུ་བཟུང་ཡ་རབ་ཅིག་དང་། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་དེ་འདྲ་ཞིག་བྱུང་བ་རེད་བསམ་པ་རབ་ཅིག་ང་རང་ད་སེམས་ནང་ལ་ག་རེ་ཞུ་དགོས་རེད། ཡིད་ཆེས་དང་དད་པ་དེ་དེ་འདྲ་ཅིག་ཞུས་པ་ཡིན། འོ་དེ་འདྲའི་ཐོག་ནས་དེ་བས་ཞེ་དྲག་གི་ད་བརྡ་མཚོན་བཟང་པོ་རབ་ཅིག་ད་དེ་འདྲའི་ཅིག་ང་རང་གི་ད་སྒེར་གྱི་ཚོར་བ་ཡིན་དེ། དེ་ནས་ད་ལྟ་དེ་གཟེངས་རྟགས་དེ་དུ་མ་རིམ་པས་ག་འདྲས་ཡོང་གི་རེད་ཟེར་ཡ་དེ་ད་ལྟ་གཞི་ནས་ད་ལྟ་ད་འབྲེལ་བ་ཞིག་གནང་གི་ཡོད་ས་རེད། བྱས་ནས་ནི་དུས་ཚོད་ག་འདྲས་ལ་དེ་ཞུ་དགོས་ཀྱི་ཡོད་མེད་དང་དེ་རིམ་པས་བྱས་ནས་ད་མ་གསུངས་ཡོང་གི་རེད་ཟེར་ནས་འོ་དེ་འདྲ་གསུངས་འདུག་ད་དེ་ནས་རིན་པོ་ཆེ་མཐའ་མ་དེ་ད་རིང་ད་གཟེངས་རྟགས་འདི་ཐོབ་པ་བརྒྱུད་བྱས་ནས་རིན་པོ་ཆེ་ད་མ་འོངས་པ་ཕྱག་ལས་གནང་ཡས་ཐོག་ལ་ཡ་ཐུགས་ཤུགས་འཕར་རེ་སོང་འགྲོ་ཅིག་བྱུང་སོང་བས་དམིགས་བསལ་ག་རེ་ག་རེ་ཡོང་འདུག་རིན་པོ་ཆེ། ཞེ་པོ་ཅིག་ད་དེ་ལ་བརྟེན་ནས་ཐོས་པ་འཕར་སོང་བསམ་དེ་སེམས་ཤུགས་འཕར་ཡ་དེ་འདྲ་བྱུང་སོང་བསམ་པ་གས་ཚོར་གི་མེད། ཡིན་ན་ཡང་ད་ངས་ད་ལྟ་ག་རེ་ཞུ་ཡིན་ཟེར་ན་ད་སོ་སོས་ཡིན་ན་ཡང་མི་ཚེ་གཅིག་ནང་ལ་ཡ་ལས་ཀ་བྱེད་ཡ་དེ་ཅིག་བི་གའི་དད་པ་དང་ཅིག་ག་རེ་ཞུ་དགོས་རེད། ཡིད་ཆེས་དམ་བཅའ་བརྟན་པོ་ཅིག་ཐོག་ནས་བྱེད་དགོས་ཀྱི་ཡོད་རེད་བ། ད་ཅིག་བི་གའི་སེམས་ཤུགས་བརྟན་པོ་ཅིག་མེད་ན་ང་རང་ཚོ་དེ་ལས་དོན་ག་པར་ཡིན་ནའི་སེམས་ཤུགས་ཆག་ཆོག་ཆོག་རེད་བ་བྱས་པ་ཡིན་ན་ཨ་ནི་ཅིག་གི་བི་གའི་སྤྱི་ཚོགས་ཞབས་འདེགས་དང་ཅིག་ག་གེ་ཡོང་ཡ་ཡོད་མ་རེད་བ། དེ་འདྲ་ཙང་ད་སེམས་ཤུགས་དངོས་གནས་ཅིག་འཕར་དགོས་ཡ་དེ་གལ་ཆེན་པོ་ཡིན་པ། ད་སོ་སོས་ཅིག་གི་བི་གའི་འགོ་བཙུགས་བཞག་པའི་ལས་ཀ་དེ་ཚོ་མཇུག་སྐྱོང་བྱེད་དགོས་ཡ་དང་དེ་ཚོ་གལ་ཆེན་པོ་རེད་བསམ་པ་རབ་ཅིག་ད་དེ་འདྲའི་གི་བི་ཆེ་བསྟོད་ངོས་འཛིན་ཐོབ་ཡོང་དུས་སོ་སོའི་ངོས་ནས་མ་ཅིག་གི་བི་གའི་ག་རེ་ཞུ་དགོས་རེད། སེམས་དེ་བི་ལྷོད་ལྷོད་བྱས་ནས་བག་ཡངས་འདྲ་པོ་ཅིག་བྱས་བསྡད་ན་རྩ་བ་ཉིད་ནས་འགྲིག་གི་མ་རེད་བསམ་པ་རབ་ཅིག་ཆོས་དང་འཇིག་རྟེན་ག་པར་ཡིན་ན་ཡང་དངོས་གནས་དྲང་གནས་དུས་ཚོད་དེ་དམ་འཛིན་གྱི་ཐོག་ནས་དུས་ཚོད་དང་བསྟུན་པའི་གོམ་བགྲོད། གོམ་པ་རྒྱབ་བྱས་ནས་ཨ་ནི་བི་གའི་དོན་དག་འཁྱོལ་ཐུབ་པ་ཅིག་དེ་འདྲ་ཅིག་བྱེད་དགོས་བསམ་བསམ་པ་འདི་ང་ཏན་ཏན་སེམས་ནང་ལ་ཡ་ཚོར་བ་དང་ཅིག་གི་སེམས་ནང་ལ་ཡ་དམ་བཅའ་བརྟན་པོ་བཞག་ཡ་དེ་འདྲའི་ཐོག་ལ་བསམ་བློ་འཁོར་བྱུང་ཞུ་ཡ་ཡིན། ལགས་སོ། རིན་པོ་ཆེ་ཐུགས་རྗེ་གནང་། ད་མཛད་བྲེལ་ཆེན་པོ་རེད་དེ་ཡིན་ནའི་དུས་ཚོད་བཏོན་གནང་བྱས་ནས་ང་ཚོའི་ཀུན་གླེང་ལས་རིམ་འདི་ནང་ལ་ཡ་ཕེབས་པ་ལ་ཡ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་ང་ལ་ཡ་དེ་འདྲའི་ནི་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ།